དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་སྒེར་དྲུང་ཆེ་སེར་སྨད་ཡང་སྟེང་རིན་པོ་ཆེ་དེ་རིང་ང་ཚོའི་སྒྲ་འཇུག་ཁང་ལ་འདུག་སེ་ཕེབས་ཡོད། ཡང་སྟེང་རིན་པོ་ཆེ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཆེད་དུ་གནང་གོ་གནང་བར་ཐུགས་རྗེ་ཆེ། རིན་པོ་ཆེ་ད་བར་སྐབས་ཨ་མེ་རི་ཀའི་ནང་ཕེབས་བྱས་ད་ཟླ་བ་ཁ་ཤས་ཤིག་འདུག་སེ་ཕེབས་ཡོད་འདྲ། འདི་དང་དུས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཞལ་ཕུད་ཀྱི་གཤག་བཅོས་བྱས་བྱས་ནིའུ་ཡོག་ཏུ་ཆིབས་བསྒྱུར་གནང་ཡོད་རེད། རིན་པོ་ཆེ་ད་ང་ཚོའི་ལས་རིམ་གསན་མཁན་ཚང་མའི་སེམས་ནང་ལ་ཡ་ད་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚོའི་སེམས་ནང་ལ་ཡ་ག་ད་ཤེས་འདོད་པའི་གནས་ཚུལ་ཆེ་ཤོས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་ཀྱི་གནས་སྟངས་སྤྱི་དང་ལྷག་པར་དུ་ཞལ་ཕུད་གཤག་བཅོས་གནང་བ་འདི་ཐང་རྒྱས་ག་འདྲ་ཡོང་ངེས་ཡོད་མེད་དེ་རེད། རིན་པོ་ཆེ་འདིའི་ཐོག་ལ་ག་རེ་གསུང་ཡིན་ན། ལགས་སོང་། རྩ་བའི་ད་ལྟ་སྐུ་ཡི་བླ་སྨན་པའི་གསལ་བསྒྲགས་ནང་ལོགས་ལ་གསུངས་པ་དེ་ནང་བཞིན། སྐུ་མདུན་གྱི་ཞལ་ཕུད་དྲག་སྐྱེད་ཀྱི་ཀྱི་ངོ་བོ་དེ་སྤྱི་བཏང་གི་གཞན་དང་བསྡུར་བ་ཡིན་ན། མ་འདྲ་བ་མྱུར་བ་དེ་འདྲ་ཕེབས་ཀྱི་འདུག་ཞེས་བྱས་ནས་གསུང་ཡས་ད་འདི་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་རྩ་བའི་སྐུ་གཟུགས་མ་ཚང་གི་གནས་སྟངས་དེ་ད་རྡ་རམ་ས་ལ་ཚུར་ཕེབས་པའི་ཁ་ཐུག་ལ་སྐུ་ཁམས་དྭངས་མ་ག་རེ་ཡོད་པ་ད་རང་སྐུ་ཆགས་བསྡད་ཤག་བྱས་ཙང་དེ་ཡིན་དུས་སྒང་ལ་ཁ་སོར་དམིགས་བསལ་གྱི་ཅིག་ཐུགས་འཚབ་ཆེན་པོ་དང་དེ་འདྲའི་ད་དུས་རྒྱུན་ནང་བཞིན་མ་གཏོགས་ཅིག་དམིགས་བསལ་གྱི་ཐུགས་འཚབ་དང་ཡང་སེམས་ཁྲལ་དེ་འདྲའི་གནང་དགོས་ཡ་མེད་མཁན་འདྲ་ཅིག་དེ་འདྲ་འདྲ་པོ་ཞིག་རེད་ཤག་ལགས། ལགས་ལགས། རིན་པོ་ཆེ་ད་ལྟ་ངས་འདི་ཐལ་དྲགས་མེད་ན་རིན་པོ་ཆེ་མི་ཕ་གིའི་སྐུ་སྒེར་དྲུང་ཆེ་གི་མཚན་གནས་འདིའི་ཐོག་ནས་ད་འདི་ཕྱག་ལས་མཛད་མཁན་གཙོ་བོ་གཅིག་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་ཞུ་ཡ་དེ་གནང་གི་ཡོད། རིན་པོ་ཆེ་གསུང་འབུམ་ཕྱོགས་སྒྲིག་འདི་ད་ད་ལྟ་ཕྱག་ལས་དེ་འགོ་བཙུགས་གནང་བྱས་ལོ་ག་ཚོད་ཅིག་འགྲོ་གི་ཡོད་ན། ཨ་ནི་རིན་པོ་ཆེ་ད་གསུང་འབུམ་ཟེར་དུས་སྐྱབས་མགོན་རིན་པོ་ཆེ་གི་གསུང་ད་འབེལ་པོ་ཞེ་པོ་ཅིག་གསུང་ཆོས་རྒྱ་ཆེན་པོ་ད་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ཡང་འདི་གསུང་འབུམ་ཚུར་ཕྱོགས་སྒྲིག་ཞུས་པའི་སྐབས་ལ་ཡ་ད་ཕྱོགས་སྒྲིག་ཞུ་མཁན་རིན་པོ་ཆེ་གིས་འདི་དབུ་ཁྲིད་གནང་པའི་ཕྱོགས་སྒྲིག་ཞུ་མཁན་ཚོས་གཙོ་བོ་ག་རེ་ལ་ཡ་གཟིགས་ཀྱི་ཡོད་རེད། རིན་པོ་ཆེ་འདི་གསུང་འབུམ་ཕྱོགས་སྒྲིག་དང་འབྲེལ་བའི་སྐོར་རིན་པོ་ཆེ་ག་ཚོད་གསུང་ཐུབ་ཐུབ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས། སྤྱིར་བཏང་སྐུ་མདུན་གྱི་གསུང་ཧ་ཅང་གི་མང་པོ་རེད། ད་ལོ་རེ་རེ་ཟླ་བ་རེ་རེའི་ནང་ལོགས་ལ་སྔས་མ་སྐུ་མདུན་ནས་ག་ས་ག་ལ་ཕེབས་ནས་བཀའ་སློབ་དང་གསུང་ཆོས་སྩལ་བ་ཧ་ཅང་གི་རྒྱ་ཆེན་པོ་རེད། ད་འདི་གསུང་དེ་རྗེས་བྲིས་ཏེ་ང་ཚོ་ཚུར་ཕྱོགས་བསྡུས་བྱེད་ཡ་དང་། སྒྲ་ཡི་ཐོག་ནས་ཞུ་བ་དང་བརྙན་གྱི་ཐོག་ནས་ཞུ་བ་དེ་རྗེས་བྲིས་ཏེ་ཚུར་རུག་རུག་བཟོ་ཡ་དང་། ཨ་ནི་དེའི་ནང་ནས་ཆ་ཤས་གལ་ཆེན་པོ་གཅིག་དེ་སྒྲ་དང་བརྙན་སྒང་ལ་ཡོད་པའི་བཀའ་སློབ་དེ་ཚོ་བྲིས་ཏེ་གསུང་དེ་ཚོ་བྲིས་ཏེ་ཡིག་ཐོག་ལ་ཕབ་ནས་གསུང་འབུམ་གྱི་ཅིག་རང་བཞིན་ལ་ཕར་ཕབ་སྒྲིག་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་པ་རེད། བརྩི་དགོས་ཡ་གི་རྒྱུ་མཚན་གཅིག་དེ་ད་རྩ་བའི་ད་ལྟ་ཕྱག་ལས་གནང་མཁན་དཀའ་ལས་རྒྱག་མཁན་ང་ཚོ་ལས་བྱེད་མི་13་ཙམ་ཡོད་རེད་ད། ད་ཁོང་རྣམ་པ་ཚོ་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་མཉམ་དུ་བཀའ་མོལ་ཞུས་པའི་སྐབས་ལ་དུས་དུས་ལ་འདི་ཞུ་ཡ་ཡོང་གི་ཡོད་དེ། ཕར་གསལ་འདེབས་ཞུས་དུས་སྒང་ལ་ངས་འདི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ཡ་དེ་མཚོན་བྱེད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གསུང་དེ་ཆགས་ཀྱི་ཡོད་རེད་ད། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པའི་ང་ཚོ་བོད་པའི་མི་རབས་དང་འཛམ་བུ་གླིང་གི་མི་རབས་ཕྱི་མ་དེ་ཚོ་གྲས་དེ་གི་རྒྱལ་བ་རིན་པོ་ཆེ་ག་འདྲ་ཅིག་ཕེབས་འདུག་ལྟ་དུས་སྒང་ལ་སྐུ་པར་གཅིག་པུ་ལྟ་ནས་བཞག་གི་མ་རེད་དེ། མཚོན་ཐུབ་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་གྱི་གཞན་དག་དེ་འདྲའི་གི་ཅིག་སྐུ་ཡི་ག་ཟེར་རེད་ད། དབྱིབས་དང་དེ་འདྲའི་ཙམ་གྱི་ཐོག་ནས་མཚོན་ཐུབ་ཀྱི་མ་རེད། གཙོ་བོ་གསུང་དེ་རེད་ད། རྒྱལ་བ་རིན་པོ་ཆེའི་གསུང་དེ་ག་འདྲ་ཅིག་གསུངས་འདུག་གསུང་གི་ནང་དོན་ག་འདྲ་ཅིག་འདུག་དེ་བྱེད་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་མཚོན་བྱེད་ངོ་མ་སྙིང་པོ་སུ་འདྲ་དེ་གསུང་ཆགས་ཀྱི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་མ་འོངས་པ་མི་རབས་ཀྱི་ཚོ་གི་མིག་གི་ནང་ལོགས་དང་སེམས་ཀྱི་ནང་ལོགས་ལ་ག་འདྲ་འདྲ་ཅིག་ང་ཚོས་ཀྱི་བསྐྲུན་མ་བསྐྲུན་ཟེར་དེ་གསུང་གི་ཐོག་ནས་ཡིན་དུས་སྒང་ཧ་ཅང་གི་དོན་སྙིང་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེའི་དོན་སྙིང་དེ་ཐུགས་ལ་ཡོད་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་དུ་གསལ་འདེབས་ཞུ་གི་ཡོད། དེ་གཅིག་རེད་ད། གསུང་འབུམ་ཕྱོགས་སྒྲིག་ཁང་གིས་ང་ཚོ་གསུང་ཧ་ལས་པའི་མང་པོ་གསུངས་ད། རྩ་བའི་གསུང་འབུམ་ཕྱོགས་སྒྲིག་ཁང་དང་པོ་བྱས་པ་ཡིན་ན་2013་དེ་འདྲའི་ཅིག་ནས་ད་ང་ཚོ་ཡིག་ཚང་ནས་དངོས་སུ་ཏོག་ཙམ་ག་ཟེར་བ་རེད་ད། འགན་འཁུར་ཡ་དེ་དེ་འདྲ་ཅིག་ནས་འགོ་བཙུགས་པ་རེད། དེ་ཡང་རྐྱེན་དེ་སྐུ་མདུན་ནས་ཕྱག་དེབ་ཅིག་གཟིགས་བྱས་ཅིང་ད་དེ་འབྲི་ཡ་དེ་ཡིག་ཚང་གི་འགན་མ་རེད་པས་ཟེར་གསུང་དེ་འདྲ་ཅིག་ཕེབས་ནས་འདི་ནས་འགོ་བཙུགས་པ། ད་དེ་དུས་ད་ལས་བྱེད་གཞན་དག་ཡོད་མ་རེད། ད་ང་ཚོ་གྲྭ་ཚང་གི་ད་ལྟ་ཐུབ་བསྟན་ཡར་འཕེལ་ལགས་ཡོད་རེད། ཨ་ནི་ད་ང་ལ་གསུང་དུས་སྒང་ང་ཡོད་རེད། ད་ང་ཡང་རྩིས་དགོས་ཀྱི་རེད། དེ་དུས་སྒང་ལ་དེ་དང་པོ་ཁ་ཤས་འབྲི་དུས་སྒང་ལ་འབྲི་ཡ་རང་གི་ལས་ཀ་ཏོག་ཙམ་ཅིག་འགོ་དེ་དུས་བཙུགས་པ་རེད། ད་དེ་ནས་མར་རིམ་པས་རིམ་པས་2014 15 16 ལས་བྱེད་ཏོག་ཙམ་ཇེ་མང་ཇེ་མང་བྱས། ཕྱིས་སུ་ད་ད་ལྟའི་གནས་སྐབས་ལ་ང་ཚོ་ལས་བྱེད་13་ཡོད་རེད། རིན་པོ་ཆེ་རྣམ་པ་ཡོད་རེད། ཨ་ནི་དགེ་བཤེས་རྣམ་པ་ཡོད་རེད། ད་མང་ཆེ་བ་དགེ་བཤེས་རྣམ་པ་རེད། ཨ་ནི་དགེ་བཤེས་མ་ཡིན་པ་ད་སྐྱ་བོ་ཟེར་ལབ་དགོས་རེད། སྐྱ་བོ་ལས་བྱེད་ཅི་ཡང་ཡོད་རེད་ང་ཚོ་ལ། འོ་དེ་འདྲ་འདྲ་པོ་ཆགས་བསྡད་ཡོད་རེད། ད་གསུང་མང་པོ་སོང་ཙང་གསུང་དེ་རྗེས་བྲིས་ཏེ་ཐོག་མ་སྒྲོམ་གཞི་བཏིང་དུས་སྒང་ལ་རྒྱལ་བ་རིན་པོ་ཆེའི་གསུང་ཡོངས་རྫོགས་ཚུར་ཅིག་བསྡུ་ཐུབ་ན། ལབ་པ་རེད། ད་གསུང་ཡོངས་རྫོགས་ལབ་དུས་ཧ་ལས་པ་རེད། ཨིན་ཇི་སྐད་ཀྱི་ཐོག་ནས་ཡོད་པ་དང་སྐད་ཡིག་གཞན་དག་ཐོག་ནས་བོད་སྐད་ཐོག་ནས་བོད་སྐད་ཐོག་ནས་ཡོད་པ་དེ་བཅར་འདྲི་གི་རིགས་དང་བཀའ་སློབ་ཀྱི་རིགས་དང་བཀའ་སློབ་གནང་སའི་གི་ཡུལ་མི་འདྲ་བ་ལ་དཔེ་ཧ་ལས་པ་ཅིག་རེད། ད་དེ་བྱེད་དུས་ང་ཚོའི་རྩ་བའི་དེ་འདྲས་ཅིག་ཚུར་ཚང་མ་ཕྱོགས་སྒྲིག་བྱས་ཏེ་དམིགས་ཡུལ་ལ་བཞག་པའི་ཐོག་ད་སྐད་ཡིག་གཞན་གྱི་ཐོག་ལ་ཞུ་བ་དེ་བྱས་རེད། དེ་ང་ཚོ་གསུང་འབུམ་ཕྱོགས་སྒྲིག་ཁང་གི་ནུས་པས་སྙོམས་ཀྱི་མི་འདུག་དེ་ཡིན་དུས་བོད་སྐད་ཐོག་ལ་ཞུ་བ་དེ་ཚོ་ཆ་ཚང་སྒྲིལ་ཏེ་ད་ལྟ་ཡང་ད་རང་ལག་ལེན་བསྟར་ནས་འགྲོ་གི་ཡོད་རེད། བཀའ་སློབ་ཀྱི་སྡེ་ཚན་དང་། ད་ནང་བཞིན་བཅར་འདྲི་བྱས་པའི་རིགས་དང་གསུང་ཆོས་ཀྱི་རིགས་དང་གསུང་ཆོས་ཀྱི་རིགས་ནང་ལོགས་ལ་གཞུང་ཆེན་པོའི་གསུང་དེ་ཚོ་སྒྲིལ་ཏེ་གཙོ་བོ་བྱས་འགྲོ་གི་ཡོད་རེད། ད་ད་ལྟའི་གནས་སྐབས་ང་ཚོ་ཤུགས་རྒྱག་བསྡད་དེ་སྡེ་ཚན་གཉིས། བཀའ་སློབ་ཀྱི་རིགས་ཕྱོགས་སྒྲིག་བྱས་དང་ཨ་ནི་གསུང་ཆོས་ཀྱི་རིགས་བྱས། གསུང་ཆོས་ཀྱི་ནང་ལོགས་ལ་གཞུང་ཆེན་མོའི་གསུང་ཆོས་དེ་ཚོ་སྤྲད་དེ་ང་ཚོ་གང་ཐུབ་ཅི་ཐུབ་ཀྱིས་མགྱོགས་པོ་ཚར་ཐུབ་པའི་རེ་བ་བྱས་བྱས་ནས་གཞུང་ཆེན་པོའི་གི་གསུང་ཧ་ལམ་ད་སྒྲ་དང་གཉིས་མ་རག་པ་ཡིན་ན་མ་གཏོགས་ཧ་ལམ་ང་ཚོ་བརྒྱ་ཆ་80་90་ཙམ་ཅིག་ཕབ་ཚར་བ་རེད། ད་ཁ་ཤས་ཅིག་མ་གཏོགས་གས་ལྷག་ཡོད་མ་རེད། ཁ་ཤས་ནི་ད་ཕངས་པོ་ཅིག་ལ། དཔེར་ན་ས་འོག་ཨ་ཞང་རང་བཞུགས་པའི་སྐབས་ལ་སྐུ་མདུན་ནས་སྔགས་རིམ་ཆེན་པོ་དང་ལམ་རིམ་ཆེན་པོ་ཟླ་བ་ཟླ་བ་བྱས་ནས་གསུངས་བཞག་ད་སྒྲ་རག་གི་ཡོད་མ་རེད། ཨ་ནི་ལྷག་པར་དུ་དེ་ལས་ཕྱིས་སུ་སེ་ར་ཐེག་པ་ཆེན་པོ་གླིང་ལ་ལེགས་བཤད་གསེར་གྱི་ཕྲེང་བ། ད་ལེགས་བཤད་རྨད་དུ་བྱུང་བ་དེ་པོ་ཏི་ཆེན་པོ་གཉིས་ཡོད་རེད། ད་ཧ་ལས་པའི་གསུང་སྐད་གྲགས་ཆེན་པོ་རེད། རྗེ་རིན་པོ་ཆེ་གི་དེ་ཡི་བཀའ་ཁྲིད་དེ་ཡང་དཔེ་བདུན་ཕྲག་བདུན་ཕྲག་བདུན་ཕྲག་སྒྲིལ་བྱས་བྱས་ནས་དེ་འདྲའི་ཡུན་རིང་པོ་གསུངས་ཡོད་རེད་དེ། དེའི་སྒྲ་འཇུག་དེ་ང་ཚོ་རག་གི་མ་རེད། ད་དེ་འདྲའི་གི་མ་རག་པ་ཁག་ཅིག་མ་གཏོགས་པའི་ང་ཚོ་གཞུང་ཆེན་པོ་ཧ་ལམ་ད་ཕབ་ཚར་ལ་ཉེ་བ་དེ་འདྲ་ཆགས་བསྡད་ཡོད་དང་། རིན་པོ་ཆེ་ད་ལྟ་དེ་གཞུང་ཆེན་པོའི་གསུང་ཆོས་ད་གཞུང་ཆེན་མོའི་སྒང་ལ་གསུང་ཆོས་གསུང་དུས་ཙམ་པ་དེ་ངས་གོ་ཡ་བྱས་པ་ཡིན་ན་འདིའི་ནང་ལོགས་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་གང་ལྟར་སོ་སོ་སོའི་ཐུན་མོང་མ་ཡིན་པའི་ཆོས་སྐད་ཐོག་གསུངས་བཞག་པའི་གསུང་ཆོས་མང་པོ་ཡོད། འདི་ཚོ་ཕྱོགས་སྒྲིག་གནང་དགོས་རེད། ཆ་ཚང་ཡོད་རེད། དཔེར་ན་ང་ཚོ་ད་ལྟ་ངས་ད་ལྟ་ཁ་ཐོག་དྲན་པ་དེ་གསང་བ་རྒྱ་ཅན་གྱི་ནང་ལ་འབྲུག་པ་བཀའ་བརྒྱད་ཀྱི་བཀའ་ཆོས་ཆ་ཚང་ཅིག་ང་ཚོ་ཕབ་ཚར་བ་རེད། ཨ་ནི་སྐལ་བཟང་བླ་མའི་ཞལ་ལུང་ང་ཚོ་ཆ་ཚང་ཕབ་ཚར་བ་རེད། ད་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་གི་དྭགས་པོ་ཐར་རྒྱན་དྭགས་པོ་ལམ་རིམ་དེ་ཡང་ང་ཚོས་མར་ཕབ་ཟིན་པ་རེད། ཅེས་དེ་ལ་སོགས་པ་ད་ས་སྐྱ་ཡིན་ན་ས་སྐྱ་གི་ད་ལམ་སྒྲོན་གྱི་འབྲེལ་བ་ཡོད་བསྡད་པའི་གསུང་ཆོས་ཁག་དེ་རྗེས་ཕབ་ཡ་དང་། ད་སྐུ་མདུན་ནས་གང་གསུངས་པ་ཆ་ཚང་རེད། ད་གང་གསུངས་པ་དེ་ཆ་ཚང་ཕབ་ཡ་ཞུ་བར་བླངས། རིན་པོ་ཆེ་ད་འདི་མི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཞུ་མྱོང་མཁན། གསུང་ཐོར་བུ་མཇལ་མྱོང་མཁན། ད་དེ་འདྲ་ད་མང་པོ་ཞེ་པོ་ཅིག་ཡོང་གི་རེད་མ་རེད། བོད་པའི་སྤྱི་ཚོགས་ནང་ཧ་ལམ་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ད་མེད་པ་ཕལ་ཆེར་ཡོད་ཀྱི་མ་རེད། ཡིན་ནའི་རིན་པོ་ཆེ་རྣམ་པ་ཚོས་ད་རིགས་གཅིག་རྐང་འཛིན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གསུང་ལ་ཞིབ་འཇུག་གནང་ཡ། གསུང་ཐོར་བུ་ག་པར་བཞུགས་ཡོད་མེད། གསུང་ཆོས་ག་པར་གནང་ཡོད་མེད་འདི་ཟེར་དུས་ཙམ་པ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ད་ལྷག་པར་དུ་ད་ག་ཚོད་རེད། ཡོན་ཏན་ཤུགས་མ་རེད། ད་མཁྱེན་པ། ལྷག་པར་དུ་གསུང་ཆོས་གནང་བའི་སྐབས་སྐྱབས་མགོན་རིན་པོ་ཆེ་གི་ད་ཞེ་ས་མ་ཞུས་ན་ཐུགས་ཀྱི་ཁྱད་ཆོས་ཟབ་མོ་ག་འདྲ་ཡོད་པ་ཅིག་རིན་པོ་ཆེ་སྔན་མ་སྔན་མ་དང་མ་འདྲ་འདི་གས་འདི་གསུང་འདི་གས་འདི་སྒང་ལ་ཡ་རིན་པོ་ཆེ་ཕྱག་ལས་གནང་ཡ་དབུ་བཙུགས་ནས་ཅིག་ཟབ་ཁྱད་ག་རེ་གཟིགས་ཡོད་ན། ཁྱད་ཆོས་དེ་མང་པོ་ཡིན་པ་ཡིན་དུས་སྒང་ལ་ཆ་ཚང་ཅིག་གདོང་འདྲ་བོ་རྒྱག་ནས་ལམ་སང་ཚིག་གཅིག་གཉིས་ནང་ལོགས་ལ་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཤག་ད་ཡིན་ན་ཡང་དམིགས་བསལ་ད་ལྟ་ཅིག་ཞུ་འདོད་པ་ཁ་ཤས་ཅིག་གང་དྲན་པ་དེ་ཞུས་པ་ཡིན་ན། སྤྱིར་བཏང་སྐུ་མདུན་ནས་གཞུང་ཆེན་མོ་དང་གཞུང་ག་འདྲས་ཅིག་ནང་ཆོས་ངོ་སྤྲོད་ག་འདྲས་ཅིག་གནང་པ་ཡིན་ན་རེད། ག་རེ་མཇལ་ཐུབ་ཀྱི་འདུག་ཞུས་པ་ཡིན་ན། སྐུ་མདུན་གྱི་བཀའ་སློབ་དེ་གསུང་ཡོང་དུས་སྒང་ལ་ངོ་གདོང་གི་ཁ་ཐུག་གོ་ཡོང་དུས་སྒང་ལ་གོ་བདེ་བའི་ཞེ་པོ་ཅིག་ཡོད་པ་ཅིག་ཚང་མའི་བློ་ལ་འཇུག་པོ་དེ་འདྲས་ཅིག་དཔེ་མཚོན་དེ་ཚོ་འདྲས་དེ་གསལ་པོ་ཡོད་པ་ཅིག་གོ་རིམ་འགྲིག་ཆགས་པོ། རྒྱུ་མཚན་བང་བསྒྲིགས་ནས་ཡོད་བསྡད་པ་ཞེ་པོ་ཅིག་བག་པོ་ཅིག་འཇུག་པོ་ཞེ་པོ་ཅིག་ཡོད་པའི་ཐོག་ནས་ཡང་གཏིང་ཟབ་པོ་གི་རྒྱབ་ལོགས་ཀྱི་དཔེ་གཞུང་གི་གཞུང་དོན་གྱི་ཅིག་གཏིང་ཟབ་ཟབ་ཀྱི་དགོངས་པ་དེ་ཚོ་འདྲས་དེ་ཡང་ཚིག་ད་ག་རང་གི་ཐོག་ནས་གོ་བ་བླང་རྒྱུ་ཡོད་བསྡད་པ། དེ་འདྲའི་ཆགས་བསྡད་ཀྱི་འདུག་ག་འདྲའི་ཅིག་ལ་གོ་བ་ལེན་པ་ཡིན་ན་དཔེ་མཚོན་ཅིག་ཞུས་ན། དཔེར་ན། སྤྱིར་བཏང་ནས་ད་སྔ་མའི་བཀའ་གདམས་པའི་མཁས་དབང་དང་རྒྱ་གར་མཁས་པའི་དེ་ཚོ་གྲས་དེ་ནང་ལོགས་ལ་དོན་གྱི་ཆ་ནས་ཏན་ཏན་ཡོད་རེད་བསམ་གྱི་འདུག་ངས་ཡིན་ན་མཇལ་མ་མྱོང་། དོན་ཐོག་མ་གཏོགས་ཅིག་དངོས་སུ་ཡོད་པ། སྐུ་མདུན་ནས་ནང་པ་སངས་རྒྱས་པའི་ནང་ཆོས་ངོ་སྤྲོད་བྱས་དུས་སྒང་ལ་རྒྱལ་བ་བྱམས་པ་མགོན་པོའི་གི་གསུང་ནང་བཞིན་སྒྲུབ་དང་བདེན་པ་རྣམས་དང་ནི་ཟེར་གྱི། བདེན་གཉིས་དང་བདེན་བཞི་དང་བདེན་བཞི་ལས་དཀོན་མཆོག་གསུམ། སྐྱབས་གསུམ་བྱས་སྐྱབས་གསུམ་བརྒྱུད་ནས་ནི་ངེས་འབྱུང་གི་བསམ་པ་ཚེ་འདི་སྣང་གི་ཞེན་པ་ལྡོག་ཡ་དང་དེ་ནས་ལམ་བགྲོད་པའི་རིམ་པ་ཆ་ཚང་ཞིག་འདུག་སེ་ནང་ཆོས་ངོ་སྤྲོད་འདི་མ་བྱས་སྟངས་འདི་དེ་རེད་ད་ཟེར་བྱས་ནས་དེ་གསུངས་ཡོད་རེད། ད་དེ་བྱས་ན་ང་ཚོ་ཕལ་ཆེར་ཚང་མས་ལྟ་གི་རེད་ད། ལྟ་གི་རེད་དེ་དེའི་ཅིག་ནང་ཆོས་ངོ་སྤྲོད་ཀྱི་བརྒྱུད་རིམ་དེ་ནང་ལོགས་ལ་ག་ཟེར་དགོས་རེད། གོ་རིམ་དང་ངོ་སྤྲོད་བྱེད་སྟངས་ཀྱི་ཁོག་དེ་དེ་འདྲ་ཅིག་ནས་ཕུག་དགོས་ཀྱི་ཡོད་པ་ཁ་གསལ་པོ་ཅིག་སྐུ་མདུན་གྱིས་གསུངས་མ་གཏོགས་མཇལ་མ་མྱོང་། བྱས་དེ་ཡིས་ཞེ་པོ་ཅིག་དེ་འདུག་བསམ་གྱི་འདུག་ག་ཟེར་དགོས་རེད། བཀའ་གདམས་གཞུང་པ་ཡི་གསུང་གི་ད་རྒྱབ་རྟེན་གྱི་ཐོག་ནས་དེ་གི་ཁོག་གཞུང་དེ་གི་འགྲོ་སྟངས་ཀྱི་ཐོག་ནས་སྐུ་མདུན་གྱི་ཐུགས་ལ་འཁོར་ཡིན་ན་རེད། གང་ལྟར་དམིགས་བསལ་གྱི་ཅིག་དེ་དོན་སྙིང་སྣུམ་པོ་ཡོད་བསྡད་པ་ཅིག་དེ་འདྲ་རེད་ཤག་ད་ནང་བཞིན་དབུ་མའི་ལྟ་བའི་ཐོག་ནས་ཞུས་པ་ཡིན་ན་སྐུ་མདུན་ནས་ནང་ཆོས་ལྟ་ ལྟ་བ་དེ་སྔོན་ལ་འདི་བྱེད་དགོས་རེད། ལྷག་མཐོང་ཆེན་པོ་དེ་སྔོན་ལ་ཁྲིད་དགོས་རེད་ཟེར་གསུང་ཡ་ཞིག་ཡོད་རེད། ད་འདི་ཅིག་དབུ་མ་རྒྱན་ལ་སོགས་པ་དང་དེ་ཚོ་ནས་གསུངས་པ་ནང་བཞིན་ཅིག་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་གསུང་གི་ཡོད་རེད། ཤེས་རབ་ཀྱི་དཔྱད་པ་དེ་རྒྱུ་མཚན་ག་རེ་འདུག་མ་འདུག་ག་རེ་བྱས་ནས་རེད། ག་རེ་བྱས་ནས་རེད་ཟེར་གི་དེ་ཡི་ཁོག་ནས་ནི་ཆོས་ཀྱི་དོན་དག་དེ་ཁུག་ཕུག་དགོས་ཡ་དེ་གལ་ཆེན་པོ། འོ་དེ་ཅིག་བྱས་ཙང་སྣ་ཟུར་པ་ཅིག་མཇལ་ཡ་འདུག་ལགས། རིན་པོ་ཆེ་འདི་གསུང་དུས་ཙམ་པ་དཔེར་ན་ད་ལོ་15 20་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་ནང་ཆོས་དབྱེ་བ་གསུམ་ལ་ཡ་ད་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་དུམ་བུ་གསུམ་ལ་ཕར་དབྱེ་བྱས། ལྟ་གྲུབ་ཚན་རིག་ཉམས་ལེན་སྐོར་ཆ་དོ་གསུང་དུས་རིན་པོ་ཆེ་འདིའི་བརྒྱུད་ནས་དེ་སྔ་ཡིན་པ་ཡིན་ན་ག་ད་དེ་ཕྱག་དཔེ་གཟིགས་མཁན་བྱས་པ་ཡིན་ན་གཞུང་ཆེན་ལྔ་གཞུང་ཆེན་བཀའ་པོད་ལྔ་ལ་ཡ་ལྟ་མཁན་བྱས་པ་ཡིན་ན་ད་འདི་གས་ཚང་མ་ཚན་རིག་སྐོར་དེ་གཟིགས་དགོས་ཀྱི་ཡོད་རེད། ཚན་རིག་སྐོར་དེ་མཁྱེན་དགོས་ཀྱི་ཡོད་རེད་དེ། ཕྱིས་སུ་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ཤུགས་ཤུགས་བསྐྱོན་བྱས་ནང་པ་ཚོས་དེང་དུས་ཀྱི་ཚན་རིག་གཞི་དངོས་པོའི་ག་རེ་ཟེར་གནས་ལུགས་གཏན་ལ་ཕབ་བྱས་པའི་ཚན་རིག་ལ་ཡ་སློབ་སྦྱོང་བྱས་ཡོད་རེད། འདི་ང་ཚོའི་ངོས་ནས་ནང་པའི་ཚན་རིག་ཟེར་ན་འདི་འདྲ་ཅིག་ཡོད་རེད་ཟེར། དེང་སང་དགོན་པ་གྲྭ་ཚང་ནང་ལོགས་ལ་ཡ་ནང་པའི་ཚན་རིག་པ་ཡིན་ཟེར་མཁན་སོ་སོ་ཡང་གདེང་སྤོབས་སླེབས་བསྡད་མཁན་དེ་འདྲ་འདུག་དཔེར་ན་འདི་འདྲའི་གི་དགོངས་པ་འདི་ཚོ་ད་ད་ལྟ་བར་དུ་བྱུང་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ལོ་2500་ཕེབས་ཀྱི་ཡོད་རེད་དེ། དབྱེ་བ་གསུམ་ལ་ཕྱེ་ནས་འདི་ནང་པའི་ཚན་རིག་རེད་ད། འདི་ནང་པའི་ལྟ་གྲུབ་རེད་ད། འདི་ནང་པའི་ཉམས་ལེན་རེད་ད་ཟེར་བྱས་དབྱེ་བ་ཕྱེ་གནང་མཁན་དེ་འདྲ་ཕལ་ཆེར་བྱུང་ཡོད་མ་རེད། ཡིན་དུས་རིན་པོ་ཆེ་འདི་ཚོས་ད་ལྟའི་དུས་ཚོད་ཙམ་མ་ཡིན་པ་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡ་ཕྱི་ལོགས་ནས་གདེང་འཇོག་ཡོང་སྟངས། ད་ག་ནང་བཞིན་འདིའི་རྗེས་མ་ཅིག་ཉམས་ལེན་བྱེད་མཁན་ཡིན་པ་ཡིན་ནའི་སོ་སོ་ཅིག་ཉམས་ལེན་དང་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ནའི་གདེང་འཇོག་བྱ་སྟངས་ལ་ཡ་ཕན་ཐོགས་ག་ཚོད་ཤུགས་རྐྱེན་ག་ཚོད་བྱུང་བ་རེད་དགོངས་ཀྱི་ཡོད་ན། དེ་སྔས་མ་མ་གཞི་གཏམ་བཤད་ཅིག་སྐབས་ལ་ད་རང་ཞུ་ནུས་ཆེད་ད་ལྟ་བཀའ་འདྲི་གནང་དུས་སྒང་ལ་ལྷག་པར་དུ་དེ་ག་སོགས་རེད། དྲན་གསོ་འདྲ་བོ་ཅིག་ཐེབས་སོང་། བྱས་ཙང་སྐུ་མདུན་ནས་ནང་པའི་གཞུང་གི་ད་ནང་ཆོས་རང་ལ་ཕལ་ཆེར་ཁ་ཐུག་གསུང་གི་མ་རེད། ནང་པའི་གཞུང་གི་དགོངས་དོན་འདི་སྡེ་ཚན་གསུམ་ལ་དབྱེ་དགོས་ཀྱི་རེད། གཞི་དངོས་པོའི་རྣམ་གཞག་ཚན་རིག་གམ་གཞི་དངོས་པོའི་རྣམ་གཞག་གི་སྡེ་ཚན་གཅིག་དེ་ནས་ལྟ་གྲུབ་ཀྱི་རིམ་པ་གཅིག་ད་དེ་གཉིས་ལ་བརྟེན་པའི་ཆོས་ཉམས་ལེན་གྱི་རིམ་པ་གཅིག་གསུམ་དུ་དབྱེ་ཡས་དེ་སྐུ་མདུན་གྱི་སྐབས་ནས་མ་གཏོགས་དེ་སྔ་ཐ་སྙད་དེ་ཧ་ལམ་ཡོད་མ་རེད་ཞུས་ན་འགྲིག་ངེས་ཅིག་རེད། མཇལ་ཡས་ནི་ཡོད་མ་རེད། གསུང་ཡས་གོ་ཡས་དེ་ཧ་ལམ་སུ་གཅིག་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་ཟེར། དེ་ཡིན་དུས་སྒང་ལ་སྐུ་མདུན་རང་ཉིད་ཀྱི་གསར་གཏོད་ཆགས་བསྡད་ཡོད་རེད་དེ། ནང་པའི་གཞུང་རྒྱ་ཆེན་པོ་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་གཞན་དག་ཕར་བཞག་ང་རང་ཚོ་དང་འབྲེལ་བ་ཆེ་ཤོས་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་སྟོབས་ཆེན་པོ་དེ་ཚོ་གྲས་དེ་ཡིན་ན་རེད། ད་ཐག་རིང་པོ་ཡོད་མཁན་གྱི་ནུབ་ཕྱོགས་ཀྱི་ལུང་པ་དེ་དག་ཨ་ཅང་ཅང་། བོད་པའི་ནང་ཆོས་ཟེར་ལབ་ཡོང་དུས་སྒང་ལ་སྤྱིར་བཏང་གི་ཆོས་ལུགས་གཞན་དག་དང་སྤྱི་འགྲོ་སྤྱི་མཚུངས་ཀྱི་ཅིག་གནས་བབ་དེ་འདྲའི་གི་མཐོང་ཅིག་མ་གཏོགས་པའི་ད་ནང་བཞིན་གྱི་ཅིག་སྔར་གྱི་ལམ་སྲོལ་རྙིང་པ་ཅིག་སྤྱི་ཚོགས་རྙིང་པའི་གི་ལམ་དང་ལུགས་སྲོལ་གྱི་དེ་འདྲའི་གི་གནས་སྟངས་ཅིག་མ་གཏོགས་པའི་དེའི་ནང་ལོགས་ལ་གཏིང་ཟབ་པའི་ཤེས་བྱ་རིག་པའི་གནས་ཡོད་པ་ཅིག་རྩ་ནས་ཚོར་གྱི་ཡོད་མ་རེད། མཐོང་གི་ཡོད་མ་རེད། བརྩི་གི་ཡོད་མ་རེད། དོ་སྣང་ཁོ་རང་སླེབས་ཀྱི་ཡོད་མ་རེད། ད་པོ་ཏི་མང་པོ་བརྩིས་བཞག་པ་དེ་སྡུག་ས་ནས་བཤད་པ་ཡིན་ན་ད་རྨོངས་དད་ཀྱི་ཅ་ལག་བཟོ་འདྲ་བརྩི་ཡ་དེ་ཤུགས་ཆེན་པོ་རེད། བརྩི་བ་ཙམ་དུ་མ་ཟད་ཁྱབ་བསྒྲགས་ཡང་བྱེད་ཀྱི་ཡོད་རེད། ལག་ལེན་ལ་བསྟར་གྱི་ཡོད་རེད། གཏོར་བཤིག་ཡང་གཏོང་བ་རེད། དེའི་རྒྱུ་མཚན་དུ་བྱས་ནས་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ནང་པའི་གཞུང་བཀའ་བསྟན་གྱི་གཞུང་དེ་ཚོ་བྲིས་ཏེ་ཀློག་དེབ་རེད་ད་ཟེར་བྱས་ནས་གསུང་ཡ་དེ་བྱས་ནས་དཔེར་ན་གདན་སའི་ཁག་ནང་ལོགས་ལ་དགེ་བཤེས་ཚོ་སོ་ཤག་གི་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་བསྒྲིགས་ནས་ཀློག་ཡ་དེ་ཕལ་ཆེར་སྐུ་མདུན་གྱི་གསུང་གི་ཐུགས་རྗེ་བྱིན་རླབས་དེའི་དབང་གིས་རེད་མ་གཏོགས་པའི་བཀའ་འགྱུར་བསྟན་འགྱུར་ཟེར་ཐག་རིང་པོ་ཞེ་པོ་ཅིག་རེད། བྱས་ཙང་ད་ད་ལྟ་ཚན་རིག་གི་རྣམ་གཞག་གཞི་དངོས་པོའི་རྣམ་གཞག་ལྟ་གྲུབ་ཀྱི་རྣམ་གཞག་དེ་བསྒྲིགས་ཡོང་དུས་སྒང་ལ་ནུབ་ཕྱོགས་པའི་མཁས་དབང་དེ་ཚོ་གྲས་ཡིན་ན་ཨོ་དེ་ནང་པའི་གཞུང་ནས་ག་རེ་ག་རེ་ག་རེ་ཡོད་རེད་ཟེར་བྱས་ནས་ལྷག་པར་དུ་སྐུ་མདུན་མཉམ་དུ་བགྲོ་གླེང་དེ་འདྲ་གནང་བའི་དབང་གིས་ཨ་ནི་གཞི་དངོས་པོའི་རྣམ་གཞག་གི་ནང་ལོགས་ལ་གཟུགས་ཁམས་ཀྱི་རྣམ་གཞག་དང་སེམས་ཁམས་རིག་པའི་གི་རྣམ་གཞག་དེའི་ནང་ནས་སེམས་ཁམས་རིག་པའི་གི་རྣམ་གཞག་གཟུགས་ཅན་གྱི་རྣམ་གཞག་ཡང་རྒྱ་ཆེན་པོ་གཏིང་ཟབ་པོ་ཡོད་རེད། ཁ་ཤས་ཡོད་མ་རེད་གསུང་གི་འདུག་ཡོད་རེད། ཨ་ནི་སེམས་ཁམས་ཀྱི་རྣམ་གཞག་དེ་ཡང་དེ་ལས་ཀྱང་པས་ད་སེམས་ཁམས་ཀྱི་རྣམ་གཞག་དེ་ཚོ་གྲས་དེ་ད་དེང་དུས་ཀྱི་ཚན་རིག་པས་ཁོ་རང་ཚོ་གི་ཚན་རིག་ལ་ཁྱད་ཆོས་ཅིག་ཚང་དགོས་རེད་ཟེར་གྱི་ཡོད་རེད། ད་ཚན་རིག་གི་ཤེས་བྱའི་སྡེ་ཚན་ནང་ཚུད་པ་ལ་སོ་སོས་ཀྱི་བརྟག་དཔྱད་བྱེད། བརྟག་དཔྱད་བྱེད་པའི་བརྒྱུད་རིམ་ཆ་ཚང་ཡོད་པ་བྱས། དེ་བརྒྱུད་རིམ་དེ་གང་ཟག་གཉིས་པ་གསུམ་པ་ཅིག་བྱས་པ་ཡིན་ད་རང་ཁོ་གྲུབ་འབྲས་གཅིག་གྱུར་ཐོན་བསྡད་དེ་དེ་ཡང་གཅིག་པ་གཅིག་རྐྱང་ཡོད་བསྡད་པ་ཚན་རིག་གི་ཤེས་བྱ་ལ་བརྩི་ཐུབ་ཡ་དེ་འདྲའི་གཏིང་ཟབ་པོ་ཞིག་ཡོད་པ་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡར་སྤུངས་ཐུབ་ཡ་དེ་སྐུ་མདུན་ཁོ་རང་གི་ཐུགས་རྗེ་རྣམ་དཔྱོད་ཀྱི་དེ་རེད་མ་གཏོགས་ཅིག་དཔེ་ཁག་པོ་རེད། དེ་ཡིན་དུས་སྒང་ལ་སངས་རྒྱས་ཀྱི་བསྟན་པ་སྤྱི་ལ་སངས་རྒྱས་བཅོམ་ལྡན་འདས་ད་ལྟའི་བར་དུ་ལོ་2500ནང་ལོགས་ལ་བསྟན་པ་སྤྱི་ལ་ཞབས་འདེགས་ཆེན་པོ་དེ་འདྲའི་ཞུ་ཐུབ་མཁན་དེ་རྣམ་དཔྱོད་ཀྱི་ཆ་ནས་ཞུ་ཐུབ་མཁན་བྱུང་ཡོད་ཀྱི་རེད། ད་རྒྱ་གར་མཁས་པའི་ནང་ལོགས་ལ་རེད་དེ། གོ་སྐབས་དང་ཁོར་ཡུག་དང་བསོད་ནམས་ཀྱི་ད་དེ་འདྲའི་གི་ཐོག་ནས་ད་སྐུ་མདུན་ཉག་ཅིག་ཐུགས་སྲས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། རིན་པོ་ཆེ་དེ་གསུང་འབུམ་དང་འབྲེལ་བའི་སྐོར་བཀའ་མོལ་ཁ་ཤས་ཅིག་ངས་ཞུ་ཡ་ལས་ཤག་ཡིན་དུས་ཙམ་པ་ད་གསུང་འབུམ་འདི་སྒྲུབ་འགྲོ་དུས་ པོད་ག་ཚོད་ཅིག་ད་འདི་ག་ཚོད་རེད། པོད་མང་ལོས་ཀྱི་ཁྱད་ག་ཚོད་རེད། འདི་རིན་ཐང་ཆེ་ལོས་དང་འདི་ད་མ་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ད་གསུང་འབུམ་ཕྱོགས་སྒྲིག་ཞུས་ན་པོད་ག་ཚོད་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ད་ད་ལྟ་ང་ཚོ་འདི་བྱེད་ཀྱི་ཡོད་རེད། གཞུང་ཆེན་པོའི་གི་གསུང་དེ་ཚོ་བྲིས་ཏེ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་འདུག་ད་བཀའ་སློབ་ཀྱི་རིགས་དེ་ཡང་ཕལ་ཆེར་སྔོན་མ་ནས་ད་སྐུ་ངོ་སྟག་ར་ཞལ་བཞུགས་དུས་ནས་བཀའ་སློབ་ཀྱི་རིགས་མང་པོ་ཅིག་བྲིས་ཡོད་རེད། ད་དེ་ཚོ་གཞི་ལ་བཞག་པའི་ཐོག་ནས་སྐབས་དེ་དུས་ཞོར་དུ་ལུས་བཞག་པ་དེ་ཚོ་བྲིས་ཏེ་ཁ་སྐོང་གང་རག་པ་དེ་བྱས། ཨ་ནི་དེའི་གི་གཤམ་དེ་ནས་མར་བྱས་ནས་ད་ལྟའི་བར་དུ་ཕལ་ཆེར་2010་16་གཡས་གཡོན་བར་དུ་བཀའ་སློབ་ཕབ་ཚར་ཡ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་བྲིས་ཏེ་ཚོད་དཔག་ཅིག་ཐིག་གི་འདུག་ད་ཡིན་ན་སྐུ་མདུན་བཀའ་སློབ་ད་དུང་མང་པོ་ཡོད་དུས་སྒང་ལ། ཚང་མ་ཡར་བསྡོམས་ནས་ག་ཚོད་ཆགས་མ་ཆགས་ཚོད་དཔག་ད་བྱེད་ཐུབ་ཀྱི་མི་འདུག་གཞུང་ཆེན་པོ་དེ་ཚོ་བྲིས་ཏེ་ཧ་ལམ་ད་ལྟའི་ཆ་ལ་ཚོད་དཔག་བྱས་པ་ཡིན་ན་60་70་གཡས་གཡོན་དེ་འདྲ་ཞིག་ད་པོ་ཏི་གཞུང་ཆེན་པོ་རང་རེད། ད་སྤྱོད་འཇུག་ཆེན་པོ་དང་ད་ནང་བཞིན་གྱི་འགྲེལ་པ་བཞི་སྦྲགས་ལྟ་བུ་དང་ལམ་རིམ་ཆེན་བཞི་སྦྲགས་ལྟ་བུ་དང་དཔེ་ཆེ་རིགས་ཆེ་ཚོད་ཤ་སྟག་ཞིག་དེ་འདྲའི་བྲིས་པ་ཡིན་ན་ཡང་། དེ་རིན་པོ་ཆེ་དཔེར་ན་ལམ་རིམ་ཆེན་མོ། འགྲེལ་པ་བཞི་སྦྲགས། དྲང་ངེས། ད་ག་འདྲ་གསུང་ཆོས་ག་འདྲ་གནང་བའི་དེ་ད་དེ་གསུང་ཆོས་མང་པོ་གནང་ཡོད་རེད། གནང་། ཡིན་དུས་ཙམ་པ་ཕྱོགས་སྒྲིག་གནང་བའི་སྒང་ལ་ཡ་ཅིག་དཔེར་ན་སེ་ར་ལ་ཡ་དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་གནང་དུས་ཙམ་པ་དེ་དྲང་ངེས་ཀྱི་སྐོར་གཅིག་གསུངས་ཡོད་རེད། ད་ནང་བཞིན་ཡང་འབྲས་སྤུངས་དང་རྡ་རམ་ས་ལ་དང་དེ་ག་ཚང་མ་ཕྱོགས་སྒྲིག་གནང་བྱས་དྲང་ངེས་ཀྱི་ཁོ་རང་ལོགས་ཀ་སྟོན་གནང་དགོས་རེད། ཡང་གསུང་ཆོས་ཁོ་རང་ཁོ་རང་ལ་ཡ་པོད་ལོགས་ཀ་རེ་ཆགས་འགྲོ་གི་རེད། ག་འདྲ་རེད། དེ་ང་ཚོ་འགྲོ་སྟངས་གཉིས་སུ་བཞག་ཡོད་རེད། མ་འོངས་པ་ལ་གསུང་འབུམ་གྱི་དེབ་ཐེར་རང་གསུང་འབུམ་ད་བཀའ་འབུམ་ཡ་ཤོག་དྲིལ་ཨ་མ་དེ་ཐོན་དུས་སྒང་ལ་སྟོན་སྟངས་གཅིག་ད་ད་ལྟའི་གནས་སྐབས་ལ་ཡང་སྤྱི་ཚོགས་དང་ཕྱག་དཔེ་གཟིགས་མཁན་ཚོ་ལ་ཉེ་བ་འཁུར་བའི་དབང་དུ་བྱས་ནས། དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་བྱས་པ་ཡིན་ན་སེ་ར་སྨད་འདུ་ཁང་དབུ་འབྱེད་ཀྱི་སྐབས་ལ་ལེགས་བཤད་སྙིང་པོ་གསུངས་པ་རེད། དེ་ང་ཚོ་སྔོན་ལ་དེ་ཆ་ཚང་ཁོ་རང་ཅིག་ཕབ་དགོས་པ་རེད། ཁོ་རང་ཅིག་ཕབ། ཁོ་རང་ཆ་ཚང་ཅིག་མྱངས། ད་ཡང་ཕྱི་རྒྱལ་ལ་ལེགས་བཤད་སྙིང་པོ་ཅིག་གསུངས་པ་རེད། ལོ་10་ཙམ་གོང་ལ། དེ་ཡང་ཁོ་རང་ཁོ་རང་ཁ་ཚང་ཅིག་ཕབ། ཐུགས་སུ་ཅིག་ཉར་དགོས་པ་རེད། ད་དེ་ནས་གཉིས་པོ་ནང་ལོགས་ལ་འོ་ད་ལྟ་འཕྲལ་དུ་དགོས་མཁོ་ཆེན་པོ་ཡོང་ས་རེད་བསམ་པ་ཡིན་ན་ཁོ་རང་དེ་ཁོ་ཟུར་དུ་ཁོ་རང་དཔར་བྱས་བྱས། ཡང་དངོས་གཞི་ད་མ་འོངས་པ་ལ་ཚང་མ་ཡར་བསྒྲིགས་པའི་ཁ་ཐུག་དེ་ལ་ལེགས་བཤད་སྙིང་པོའི་གསུང་ཆོས་ཆ་ཚང་ཤུགས་ཀྱིས་ད་བསྒྲིགས་བྱས་བྱས་ནས། ཨ་ནི་ལེགས་བཤད་སྙིང་པོ་གི་གསུང་ཨ་མ་དེ་ཡང་ལེགས་བཤད་སྙིང་པོ་རྩ་བ་ཁོ་རང་ཡང་མང་པོ་བཞག་མི་དགོས་པ་བྱས། དེ་ནས་དེ་ནས་ཟེར། ད་ལེགས་བཤད་སྙིང་པོ་ཕྱག་དཔེ་མང་པོ་སོང་ཙང་སྐུ་མདུན་རང་གི་འགྲེལ་བཤད་དེ་གཙོ་བོ་བྱས་བྱས་ནས་བསྒྲིགས་བྱས་དེ་འདྲའི་འདྲ་པོ་ཅིག་ཐུག་འགྲོ་གི་ཡོད་རེད་ལགས། རིན་པོ་ཆེ་འདི་གཟིགས་གནང་དུས་ཙམ་པ་ཐུགས་བསྐྱེད་གཅིག་དེ་སྐུ་མདུན་ད་དགུང་ལོ་གཞོན་པའི་སྐབས་ལ་ཡ་དཔེར་ན་ལྟ་བའི་སྐོར་ལ་ཡ་འགྲེལ་བཤད་ཁ་ད་ཅིག་དཔེ་ཁྲིད་གནང་པའི་སྐབས་ལ་ཡ་འགྲེལ་བཤད་སྐྱོན་སྟངས་དང་། དེ་ནས་ཅིག་དགུང་ལོ་ཡར་ཕེབས་པའི་སྐབས་ལ་ཡ་འགྲེལ་བཤད་སྐྱོན་སྟངས་འདི་ཚོའི་ཐོག་ལ་ཡ་ལྷག་པར་དུ་ལྟ་བ་དང་ཨ་ནི་སེམས་བསྐྱེད་འདི་ཚོའི་ཐོག་ལ་ཡ་ཁྱད་པར་ཅིག་ག་རེ་གཟིགས་ཡོད་ན་རིན་པོ་ཆེ། ཁྱད་པར་དེ་གསལ་པོ་ཅིག་ཚོར་ཡ་ཞིག་དེ་ང་རང་ངོས་ནས་དེ་མཇལ་གྱི་འདུག་སྔས་མ་དགུང་ལོ་གཞོན་པའི་ཁ་ཐུག་གི་བཤད་པ་དེ་ཚོ་གྲས་དེ་གཞུང་གི་བཤད་པ་དང་རིགས་པའི་སྒྲུབ་བྱེད་དང་ལུང་གི་རྒྱབ་རྟེན་དང་མཚོན་བྱེད་ཀྱི་དཔེ་ལ་སོགས་པ་ཧ་ཅང་རྒྱས་པོ་དཔེ་ག་སོགས་རེད། ད་དཔེ་རྒྱས་པོ་རེད་ཤག་སྤྲོས་པ་རྒྱས་པོ། ད་ཕྱིས་སུ་མར་གསུངས་ཡོང་དུས་སྒང་ལ་སྐུ་མདུན་ཁོ་རང་གི་ཅིག་ཐུགས་མྱོང་ག་རེ་དགོངས་བསྡད་ཡོད་པའི་ད་སྙིང་པོ་དེ་རྡོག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 ་ཞིག་གསུང་ཡས་དེ་གཙོ་བོ་ཆགས་བསྡད་མཁན་བཟོ་འདྲ། དེ་རེད་ཅེས་ཞེ་ས་མ་ཞུ་ན་ཐུགས་རྟོགས་བཟོ་འདྲ་ཅིག་ཐོག་ནས་མར་གསུང་གི་བཟོ་འདྲ། ལ་ཅིག་སྐུ་མདུན་ཁོ་རང་གིས་གང་ཉམས་བཞེས་གནང་པ་དེ། དེ་ཡིན་དུས་སྒང་ལ་སྐུ་མདུན་ནས་ད་ང་ཚོ་ག་དུས་མཇལ་ཡོད་དེ་རེད། སྐུ་མདུན་ནས་གསུང་ཆོས་གནང་པའི་ཁ་ཐུག་དེ་ལ་ལུང་བཟོ་འདྲ་ཅིག་གནང་པ་ཡིན་ན་མ་གཏོགས་ཟེར་གྱི་རེད་མ་གཏོགས་པའི་ད་གསལ་པོ་རེད། སྤྱིར་བཏང་ནས་ནང་ཆོས་ངོ་སྤྲོད་དང་ག་རེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་རེ་འགྲེལ་བཤད་བརྒྱབ་པ་ཡིན་ན་ཕྱག་དཔེ་རྩ་ནས་གཟིགས་ཀྱི་མ་རེད། ཐུགས་ལ་གང་དགོངས་པ་དེ་རེད་མ་གཏོགས། ད་ལུང་གནང་དུས་མ་ཅིག་མ་གཟིགས་རང་གཟིགས་རེད། ལུང་མ་ཕྱིན་དགོས་ར། བྱས་ཙང་དེའི་ཐོག་ནས་གསལ་པོ་མཚོན་ཐུབ་ཡ་ཅིག་དང་། བྱས་ཙང་ལྟ་བའི་ཐོག་ནས་འགྲེལ་བཤད་རྒྱག་དུས་སྐུ་མདུན་གྱི་གསུང་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་སྒང་དེ་ལ་ཞུ་ཡ་དེ་ལྷག་དེ་ཞིག་ཁ་སྣོན་གཅིག་རྒྱག་ཆོག་པ་ཅིག་དཔེར་ན་དགག་བྱ་ངོས་འཛིན་གྱི་གཞུང་ཟེར་ལབ་དུས་ང་ཚོ་ནང་ཆོས་ཡོངས་གྲགས་ཀྱི་དགག་བྱ་ངོས་འཛིན་གྱི་གཞུང་སྤྱོད་འཇུག་གི་གཞུང་དྲངས་དེ་ལ་སོགས་པ་ད་དགོངས་པ་རབ་གསལ་ན་ཡོད་བསྡད་པ་དེ་ཚོ་གྲས་སྐྱོར་བསྡད་བྱས་བྱས་ནས་ཅིག་སྔ་སྲོལ་དེ་དེད་ནས་འགྲོ་ཡ་དེ་ཡག་པོ་ད་རེད། དེ་འགྲིག་གི་མ་རེད་ཟེར་ཞུ་གི་ཡོད་མ་རེད། གལ་ཆེན་པོ་རེད། དེ་དེ་ཙམ་མ་ཡིན་པ། དབུ་མའི་ནང་ལོགས་ལ་ཆོས་ཅན་མཐུན་སྣང་གི་གཞུང་དང་ཐལ་ཟློག་གི་གཞུང་ཡོད་རེད། དགག་བྱ་ངོས་འཛིན་གྱི་གཞུང་དེ་ལས་ལྷག་པ་ཡོད་མ་རེད། དེའི་ཐོག་ནས་དགག་བྱ་ངོས་འཛིན་མ་བྱུང་བ་ཡིན་ན་བྱུང་ཡ་ཡོད་མ་རེད་ཟེར་གྱི་གསུངས་ཡོད་རེད། ད་དེ་ལེགས་བཤད་དེ་སྐུ་མདུན་ཉག་ཅིག་མ་གཏོགས་དཔེ་ཆ་གཞན་དག་ནས་མཇལ་མྱོང་མེད་ལགས། རིན་པོ་ཆེ་2008་ལོ་ལ་ཡ་ད་ཡིག་ཚང་ལ་ཡ་ཕེབས་རོགས། ཕྱག་དཔེ་ཞབས་ཞུ་བྱས་ཡ་ཕེབས་རེད། དེ་དུས་ད་དགུང་ལོ་20་གྲངས་ཡིན་གྱི་རེད། ད་2008་ནས་ད་ལྟ་བར་དུ་2024། རིན་པོ་ཆེ་སྐུ་སྒེར་གྱི་རིན་པོ་ཆེ་རང་གི་ཅིག་སྐུ་ཚེ་ནང་ཅིག་གཟིགས་གནང་བ་ཡིན་ན། 2008་ལ་ཡ་གལ་ཏེ་ཡ་ཡིག་ཕྱག་དཔེ་ཞབས་ཞུ་ཕྱག་ཡིག་ཞབས་ཞུ་ལ་ཡ་ཕེབས་མེད་པ་དང་། ད་ལྟ་ཅིག་དེ་འདྲའི་འདི་གཉིས་བསྡུར་བ་ཡིན་ན། ཡ་ཕེབས་པ་དང་མ་ཕེབས་པ་དང་རིན་པོ་ཆེ་སྐུ་སྒེར་གྱི་ད་ཅིག་དགོངས་པ་བཞེས་སྟངས་རེད། ཞེ་ས་མ་ཞུ་ན་མིའི་འཚར་ལོངས་བྱུང་སྟངས་ཅིག་ཡོད་རེད་པ། མི་འཚར་ལོངས་བྱུང་སྟངས་ཅིག་རེད། འདི་ཚོ་ལ་ཡ་ཁྱད་པར་ག་རེ་ཕྱིན་ཡོད་རེད་དགོངས་འདུག་རིན་པོ་ཆེ་ད་ལོ་སྟོང་ཕྲག་འདི་གའི་40་ཞུས་པ་འདི་ནང་ལ་ཡ་རིན་པོ་ཆེ་ཁྱེད་རང་ལ་སྒེར་གྱི་ད་ཐུགས་ཕན་ཆེ་ཤོས། ཐུགས་འདོད་ཁེངས་ཤོས་རེ་ཅིག་ག་རེ་བྱུང་ཡོད་ན། ད་འདི་ལྟ་བུའི་ཁྱད་པར་ཧ་ལས་པའི་ཆེན་པོ་རེད། གཅིག་ནས་སྐུ་མདུན་གྱི་ཞབས་དྲུང་དུ་བཅར་ཡ་དེ་ཡང་རྨི་ལམ་བཟོ་འདྲ་ཅིག་མ་གཏོགས་ཀྱི་ཚོར་གྱི་མེད། དེ་འདྲ་ཅིག་ཟིན་བྲིས་རྒྱག་རྒྱུ་ཡང་ཡོད། ད་དེ་མང་པོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་སྒང་ལ་དཔེར་ན་སྤྱི་བཏང་ནས་2008་ཀྱི་གོང་ལ་ཡ་སྐུ་མདུན་གྱི་ད་སྐུ་གཟུགས་ག་རེ་ཞུ་དགོས་རེད། སྐུ་ཡི་དྲུང་དུ་ཡ་བཅར་ཡ་གོ་སྐབས་མ་བྱུང་བའི་སྐབས་ལ་གདན་ས་ནང་བསླབ་གཉེར་བྱེད་མཁན་ཆགས་བསྡད་ཡོད་རེད། རབ་ཏུ་བྱུང་ཡའི་ཁོངས་ཆགས་བསྡད་ཡོད་རེད། ཨ་ནི་ཅིག་དགེ་བཤེས་བཏང་ཚར་མཁན་ཅིག་དང་བླ་མའི་མིང་ཡོད་བསྡད་མཁན་ཅིག་དང་དེ་འདྲའི་ཅིག་གི་འོག་ནས་སྐུ་ཆོས་ཀྱི་ག་སོ་རེད། སྐལ་བ་དེ་ཐོབ་བསྡད་པ་དེ་འདྲའི་ཆགས་བསྡད་ཡོད་རེད། རེད་དེ། ཆོས་ངོ་མ་ཅིག་སེམས་ཀྱི་གཏིང་ལ་ཟུག་ཡག་གི་ཆོས་ངོ་སྤྲོད་ཡག་པོ་ཅིག་དང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་དེ་སོ་སོ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཅིག་བྲོ་བ་ཁ་ཅིག་ཡོད་བསྡད་པ། དེ་འདྲའི་གི་ཨོ་ད་དེ་ལ་བསམ་བཏང་ཅིག་འདུག་བཏང་རྒྱུ་འདུག་བསམ་བསམ་གི་དེ་གི་ཅིག་ངེས་པ་དང་མྱོང་བ་དུ་མ་སོང་ནི་མ། ད་བླ་མ་གི་ཆོས་དེ་དེ་རུ་གདམས་ངག་པས་མཚང་ཐོག་ཏུ་ཕོག་པ་ཟེར་ལབ་པ་ཡིན་ན་རེད། ད་གདམས་ངག་སྦྱིན་པ་སོ་སོ་གི་སེམས་འགྱུར་བ་ག་ཚོད་ཤུགས་ཆེན་པོ་གཏོང་ཡ་བླ་མ་གཙོ་བོ་ལ་བརྩི་དགོས་ཡོད་ཟེར་དེ་ནང་ཆོས་ཡོངས་གྲགས་རེད། ས་དེ་ཡི་སྐུ་མདུན་གྱི་རྩ་ནས་བྱུང་བ་ནང་བཞིན་གྱི་རྩ་ནས་བྱུང་མྱོང་མེད་པ་རེད། ད་དེ་ཚེ་འདི་ཙམ་མ་ཟད་པའི་ཚེ་རབས་ཐམས་ཅད་དུ་དེ་ལས་ལྷག་པའི་བཀའ་དྲིན་ཆེ་བ་ཅིག་དང་གོ་སྐབས་ཆེ་བ་ཅིག་ཡོད་མ་རེད་བསམ་གྱི་འདུག་ཞེས་དེ་འདྲའི་གི་སྐལ་བ་བཟང་པོ་ཞིག་ཞབས་དྲུང་དུ་བཅར་ནས་དེ་བྱུང་བ་རེད། གཉིས་ནས་སྐུ་མདུན་ནས་བཀའ་སློབ་མང་པོ་གནང་བ་དེ་རྗེས་དྲན་དེ་གི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་མི་མདུན་ཙམ་མ་རེད། ག་རེ་ཡིན་ན་རྒྱ་ཆེ་ས་ནས་འཛམ་གླིང་གི་གནས་སྟངས་ག་འདྲ་ཞིག་འདུག་བོད་སྤྱི་ཡི་གནས་སྟངས་ག་འདྲ་ཞིག་འདས་པའི་གནས་སྟངས་ག་འདྲ་ཞིག་འདུག་ད་ལྟའི་གནས་སྟངས་ཚང་མ་ཨ་ནི་གཞི་ལ་བཞག་ནས་ཨ་ནི་གདོང་རྒྱག་ཡའི་དགོངས་པ་བཞེས་སྟངས་དམིགས་བསལ་ཅིག་ཡོད་དུས་སྒང་ལ། ད་སྔར་2008་གོང་གི་བསམ་བློ་བཏང་སྟངས་དེ་རྦད་དེ་བློ་ཁ་ཤེས་པའི་བཟོ་འདྲ་དེ། ཧ་ཅང་གི་ད་ག་བློ་མི་ཤེས་ཡ་གི་བཀའ་དྲིན་ད་བརྗོད་ལས་འདས་པ་ཅིག་དེ་ཚོར་གྱི་ཡོད། ག་དུས་ཡིན་ན་བཀའ་དྲིན་དེ་ཚོར་བསྡད་ཀྱི་ཡོད། ད་དེ་ཙམ་མ་ཟད་སྐུ་མདུན་ནས་ཅིག་ལམ་སྟོན་བཀའ་སློབ་གནང་ཡ་གི་ནང་ལོགས་ལ་ངས་དུས་རྒྱུན་དུ་དཔེ་མཚོན་བགྲང་གི་ཡོད། ཅིག་ཚང་བསྡད་སྐོར་དེ་འདྲའི་ཅིག་སྙན་སེང་དེ་ཞུས་པའི་ཁ་ཐུག་དེ་ལ། ཅིག་ཚང་བསྡད་ཀྱི་ཡིན་ཟེར་ཐུན་བཟུང་ཟེར་ཟུར་དུ་ཡོད་མ་རེད་ད། ཆུ་ཚོད་24་ཐུན་ལ་ཕར་གནས་ན་འགྲིག་གི་རེད། དབྱེ་བ་དེ་ཤེས་དགོས་མདོག་ཁ་པོ་མ་རེད། དང་པོ་ད་གོ་བ་དེ་རྙེད་མ་སོང་། ཕྱིས་སུ་ཕར་བསམ་བཏང་དེ་ཨོ་དེ་ག་སོར་ཐུག་པ་ཡིན་ན། ད་དེ་རྗེས་མཐུན་པ་སུ་འདྲ་ཅིག་ཐུག་པ་ཡིན་ན་ཡང་ཧ་ལས་པའི་ད་བློ་སྒོ་ཕྱེ་དེ་འདྲའི་ལ་སོགས་པ་སྣ་ཚོགས་བྱུང་ཡོད། ད་མི་འཚར་ལོངས་བྱུང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་2008་སྐབས་ལ་ཞབས་དྲུང་དུ་བཅར་ཡ་མ་བྱུང་བ་ཡིན་ན། བསམ་བློ་གཏོང་སྟངས་ད་སྔར་ང་རང་གིས་ད་གུ་སུ་དུ་བུ་དུ་མ་སོང་ན་ཆུང་ཆུང་ཅིག་ར་བ་དེ་བརྒལ་ཐུབ་ཨ་ཡོད་ན་བསམ་གྱི་འདུག་ཆོས་དད་ཡོད་རེད། དོ་སྣང་ཡོད་རེད། དེ་ཏན་ཏན་ཡོད་པ་ཅིག་རེད། རེད་དེ་བསམ་བློ་དེ་མགོ་སྐོར་དེ་དཀྱིལ་འཁོར་གཅིག་ནང་ལོགས་ལ་འཁོར་བསྡད་དེ་མ་དེ་ནས་བརྒལ་ཐུབ་ཀྱི་ཨ་ཡོད་བསམ་གྱི་འདུག་ནང་། རུང་ཅི་ད་2008་ཀྱི་དུས་མཚམས་བཞག་ནས་འགྲིག་གི་རེད། ད་2008་ལོར་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་མི་གཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རང་གི་ནང་ལོགས་ལ་ཡ་མི་དཀྱུས་མ་ཅིག་གི་ཐོག་ནས་དུ་བཤད་པ་ཡིན་ན་ད་སྐུ་ལས་ཁག་པོ་ལས་སླ་པོ་ཞིག་ཁྱོན་བྱུང་ཡོད་མ་རེད། ཡིན་ནའི་ཅིག་བོད་མི་མང་གི་ད་ཅིག་སེམས་བཞག་ས་འདི་རྒྱལ་བ་རིན་པོ་ཆེ་སྐུ་རྐྱང་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། མང་པོའི་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་བསྟན་སྲིད་ཀྱི་ད་བསྡད་ས་ག་པར་ཐུག་ཡོད་ནའི་གང་ལྟར་བསྡད་ས་ཐུག་ས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སྒང་དུ་ཐུག་ཡོང་གི་རེད། ཡིན་པ་ཡིན་ན་ད་སྤྱི་ཚོགས་འཁྲུག་ཆ་དོད་པོ་འདིའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་མི་མཚན་སྨོད་ཞུ་མཁན་དེ་འདྲ་ཡོང་གི་ཡོད་རེད། རིན་པོ་ཆེ་གཞོན་པའི་ནང་ལ་ཡོང་གི་འདུག་རྒན་པའི་ནང་ལ་ཡོང་གི་འདུག་གྲངས་ཀའི་རྩིས་བྱས་ན་ད་མང་པོ་མ་རེད། རིན་པོ་ཆེ་འདིའི་ཐོག་ལ་ཡ་ད་རིན་པོ་ཆེ་ཁྱེད་རང་ཚོ་མི་འགན་བཞེས་མཁན་གྱི་ཁ་སོ་རེད། ད་བླ་མ་སྐུ་གཞོན་པའི་གྲས་ཆགས་བསྡད་ཡོད་རེད། རིན་པོ་ཆེ་ཐུགས་འཚབ་ག་འདྲས་ཡོང་གི་ཡོད་ན། འདི་ཚོའི་གྲས་ག་རེ་མ་འགྲིག་པ་རེད། ག་འདྲས་འགྱུར་བ་གཏང་དགོས་རེད། སྤྱི་ཚོགས་ནང་ད་ཆོས་སྐད་ནས་བཤད་པ་ཡིན་ན་དེ་ལས་རྒྱུ་འབྲས་འགྲོ་གི་རེད་འགྲོ་གི་མ་རེད། དེ་ཚོ་བོད་སྤྱི་པའི་གནད་དོན་ཐོག་ལ་བསམ་བློ་བཏང་པ་ཡིན་ན་རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་ན། ད་འདི་ག་རེ་ཟེར་དགོས་རེད། ང་ཚོ་རང་གཞན་སུ་ཡིན་ན་རེད། ལྷག་པར་དུ་བོད་གངས་ཅན་པའི་ད་ཅིག་རིས་སུ་གཏོགས་བསྡད་མཁན་ཡོངས་སུ་རྫོགས་པ་ཚང་མའི་ཅིག་སེམས་པ་ཅིག་མར་ལྷོད་ལ་བབས་བྱས་བྱས་ནས། ལྷིང་འདྲ་བོ་ཅིག་མར་འཇགས་བྱས་བྱས་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་སྒང་ལ་མར་ཅིག་ལྷིང་འདྲ་འཇགས་བྱས་བྱས་ནས་དགོངས་པ་ཅིག་བཞེས་ན་མ་གཏོགས། ད་ང་ཚོ་ཅིག་ཚོར་སྣང་གི་གཞན་དབང་དུ་བཏང་། འདོད་པའི་གཞན་དབང་དུ་བཏང་། ཨ་ནི་ཤོག་ཁག་གི་གཞན་དབང་དུ་བཏང་བྱས་བྱས་ནས་སྐད་ཆ་བཤད་གཙོ་འདོན་བྱེད། ད་ཤོག་ཞེ་དྲག་པ་ཅིག་གིས་ག་རེ་ཟེར་དགོས་རེད། ད་དགོས་མཁོ་ཟེར་ན་རེད། ཡང་མིན་ན་དེའི་གི་ཁེ་ཕན་ཟེར་ལབ་པ་ཡིན་ན་དེ་འདྲའི་སྒང་ལ་བསམ་བློ་གཏོང་ཡ་ཤུགས་ཆེ་དྲགས་ཅིག་བཤད་དེ་ མ་འདྲ་བ་ཡིན་ན། མཐའ་མ་དེ་ཅིག་གྱོང་རག་ས་དེ་བོད་སྤྱི་པ་ལ་རག་ཡ་ཅིག་དང་བོད་སྤྱི་པ་རང་ཅིག་འཐོར་ཞིག་ཏུ་འགྲོ་ཡ་དང་ད་ལྟའི་གནས་སྐབས་ལ་ག་འདྲ་འདྲ་བོ་ཆགས་ཡོད་ཟེར་ན་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས། འཛམ་བུ་གླིང་འདིའི་སྒང་ལ་རྒྱལ་སྤྱི་སྡིངས་ཆའི་སྒང་ལ་བོད་ཟེར་ཅིག་མཛུབ་བཙུགས་ས་ཡོད་པ་འདི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། བཙན་བྱོལ་ནང་ལོགས་ཀྱི་བོད་པའི་གནས་སྟངས་ད་ལྟའི་གི་གནས་སྟངས་འདི་འདྲ་ཞིག་ཡོད། བོད་ཟེར་ཚུགས་ཐུབ་ཡ་དེ། བོད་ཟེར་ཁོ་རང་ཚུགས་ཐུབ་ཡ་དང་མཛུབ་བཙུགས་ས་ཡོད་པ་འདི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། 59་གི་སྐབས་ལ་གལ་སྲིད་སྐུ་མདུན་ཚུར་ཕེབས་བྱས་ནས་བཙན་བྱོལ་ནང་ལོགས་ལ་ཅིག་བོད་པའི་གི་བསྟི་གནས་དེ་བཙུགས་བྱས་བོད་ཟེར་གྱི་སྲོག་ཤིང་བཟོ་འདྲ་དེ་བཙུགས་ཡ་དེ་མ་བྱུང་བ་ཡིན་ན། སྐབས་དེ་དུས་མི་གཅིག་སོ་སོ་སོ་གི་གང་འདོད་པའི་སོ་སོ་རང་མགོ་ཐོན་ཙམ་བྱས་ཅིང་སྲུང་མགོ་ཐོན་ཙམ་བྱས་ཅིང་འགྲོ་ཡ་ཆགས་པ་ཡིན་ན་ཡལ་འགྲོ་གི་རེད། དེ་100%རེད། ད་བོད་ནང་ལོགས་ལ་ང་རང་ཚོ་རི་ཕ་རྗེ་ཕ་རྒྱ་གི་ད་བོད་ནང་ལོགས་ཞུས་པ་ཡིན་ན་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་མེད་པ་བཟོ་དགོས་རེད་མ་གཏོགས་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དེ་དར་འཕེལ་གཏོང་ཡ་དང་ཅིག་ཐུན་མོང་མ་ཡིན་པའི་ངོ་བོ་ག་འདྲས་ཅིག་དགོས་པ་དེ་དངོས་ཡོད་གནས་ཚུལ་ལ་ཡོད་ཞིང་འཚམ་པ་ག་འདྲས་ཅིག་ཡིན་པ། དངོས་ཡོད་ལ་བོད་ཟེར་དེ་ལ་ཅིག་རང་བཞིན་གྱི་ཡུལ་བབ་དང་ཐུག་བབ་ག་འདྲས་ཅིག་ཡོད་པ་དེ་གང་རྩ་ནས་བཞག་དགོས་མ། བོད་མདོར་བསྡུས་ནས་བཤད་པ་ཡིན་ན་བོད་ཟེར་དེ་མེད་པ་བཟོ་དགོས་རེད། བྱས་ཙང་མེད་པ་བཟོ་མ་ཐུབ་པ་ཅིག་བོད་ཟེར་ཕྱི་ནང་གཉིས་ཀ་ལ་བོད་པ་ཟེར་ཅིག་མཛུབ་བཙུགས་ས་ཡོད་བསྡད་པ་དེ་སྐུ་མདུན་གྱི་ཐུགས་རྗེ་སྨོན་ལམ་དང་ཐུགས་རྗེ་བཀའ་དྲིན་ཉག་གཅིག་གི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ད་གསལ་པོ་ཞེ་དྲག་རེད། བོད་མི་མང་ཡོངས་རྫོགས་ཀྱི་སེམས་པ་བཞག་ས་དེ་སྐུ་མདུན་གཅིག་པུ་རེད་མ་གཏོགས་གཞན་དག་བཞག་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ད་ལྟ་མཚན་སྨད་ཞུ་མཁན་དང་དེ་རྗེས་གྲས་དེ་དོན་བསྡུས་ནས་བཤད་པ་ཡིན་ན། བསམ་བློ་ག་ཚོད་འཁོར་ཐུབ་ཀྱི་ཡོད་ན་མི་ཤེས། ཀུན་སློང་ག་འདྲས་ཅིག་འགྲིག་ཡོད་མེད་མི་ཤེས། ག་རེ་ཡིན་ན་ཡང་ཡོད་སྲིད། ག་རེ་ཡིན་ན་ཡང་འགྲིག་སྲིད། ཤོག་ཁག་གི་བསམ་བློ་ལ་སོགས་པ་དང་ཡང་མིན་ན་ཅིག་ག་སོགས་རེད། རྒྱབ་ལྗོངས་དེ་འདྲའི་ག་རེ་ཡིན་ན་ཡང་ཡིན་སྲིད་པ་རེད། གང་ལྟར་སྐུ་མདུན་ལ་མཚན་སྨད་ཞུ་ཡ་དེ་གང་ཟག་ཞེ་དྲག་པ་ཅིག་ལ་མཚན་སྨད་ཞུ་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་གིས་ཅིག་སྐུ་མདུན་ཟེར་དེ་བོད་ཀྱི་མཚོན་བྱེད་སྲོག་རྩ་བཟོ་འདྲ་དེ་བོད་ཟེར་གྱི་མཛུབ་བཙུགས་ས་ཡོད་པའི་སྲོག་ཟིན་མཁན་དེ་ཆགས་བསྡད་ཡོད་རེད། ད་དེ་གཏོར་བཤིག་བཏང་གི་ཡོད་པ་ཅིག་དེ་ལ་གཏོར་བཤིག་ཐེབས་ཀྱི་ཡོད་པ་དང་གཏོར་བཤིག་བཏང་གི་ཡོད་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ལྟའི་གནས་སྐབས་ལ་བོད་ཕྱི་ནང་རྒྱལ་སྤྱི་ག་ས་ག་ལ་བོད་ཟེར་གྱི་ཅིག་མཛུབ་བཙུགས་ས་ཡོད་སའི་གི་གཞི་དེ་སྐུ་མདུན་གྱིས་བཟོས་བཞག་གཙོ་བོ་དེ་བོད་པའི་གི་རིག་གནས་དང་བསམ་བློ་ཐོག་ནས་བཙུགས་དགོས་རེད། དེ་གི་སྲོག་རྩ་དེ་སུས་བཟུང་ཡོད་རེད། དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། པཎ་ཆེན་རིན་པོ་ཆེ་ལྷ་ས་ལ་སྨོན་ལམ་ཆེན་པོ་ཐེངས་དང་པོ་ཕེབས་པའི་ཁ་ཐུག་ལ་གསུངས་ཡོད་རེད། གསལ་པོ་ཞེ་དྲག་རེད། ད་སྒང་ནས་མར་ཅིག་བཙལ་ཡོང་དུས་སྒང་ལ་སྐད་རྒྱག་ཐུབ་མཁན་གྱི་མི་སུ་གཅིག་མེད་པ་ང་ཚོ། ད་ཡང་ཏོ་སྲིད་ཇུས་གུ་ཡངས་ཡོང་དུས་ད་ཅི་ཁྱོད་དང་ང་ཟེར་དེ་ཡོང་གི་འདུག་ཟེར་པཎ་ཆེན་རིན་པོ་ཆེ་དེ་གསུངས་འདུག་ད། ཅི་བོད་ནང་ལོགས་ཀྱི་དཀའ་ངལ་ཚང་མ་བརྒྱུད་བྱས་ནས་གསུང་གི་ཡོད་རེད། བྱས་ཙང་། 79དང་ང་ཚོ་སྐུ་ཚབ་ཚོགས་པ་མ་འགྲོ་གོང་གི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཚོགས་པ་ཐེངས་དང་པོ་དེ་རྒྱ་ནག་དང་བོད་ལ་མ་ཕེབས་གོང་ལ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་བློ་ཁོག་ཡོད་མཁན་ཁ་ཤས་ཁ་ཤས་འདུག་ཅེས་ཞུ་གི་ཡོད་རེད། དེ་སྤྱི་ཡོངས་ཀྱི་ཆ་ནས་ཚང་མ་བླ་ཆད་བསྡད་ཡོད་རེད། ད་ལྷ་སུ་ཡོང་ཟེར་དེ་ད་ཧ་ལམ་རེ་བ་བརླག་པ་རེད། ད་སེམས་ནང་ལོགས་ལ་སོ་སོ་ད་ལྟ་ཡོང་གི་མ་རེད་བསམ་བསམ་ཅིག་མ་གཏོགས་ཡོད་མ་རེད། ད་སྐུ་ཚབ་ཐེངས་དང་པོ་དེ་དེ་འདྲའི་ཕྱིན་བྱས་ནས་བོད་ཀྱི་བླ་སྲོག་དེ་ཡར་གསོ་ཐུབ་ཡོད་རེད། དེ་བརྒྱུད་ནས་སྣེ་ཁྲིད་ཀྱི་སྒོ་ཕྱེ་དེ་ཡོང་ནས་བོད་པ་ང་དཔེར་ན་ང་ཚོ་ཡིན་ན་དེའི་ཁོངས་ནས་དེའི་གི་སྲིད་ཇུས་དེའི་གི་ཁོངས་གཏོགས་ནས་ཚུར་སླེབས་ཐུབ་ཆགས་ཀྱི་ཡོད་རེད། བོད་མི་ཁྲི་ཕྲག་མང་པོ་ཅིག་སླེབས་ནས། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ལྟའི་གནས་སྐབས་ལ་བོད་ནང་ལོགས་ལ་ཅིག་བོད་པའི་གི་སེམས་ཤུགས་མེ་འབར་བསྡད་དེ་དང་བཙན་བྱོལ་ནང་ལོགས་ལ་ཡང་ཅིག་བོད་པའི་ངོ་བོ་འཛིན་ཐུབ་ཡ་དང་མི་མང་པོ་ཅིག་ཚུར་སླེབས་ནས་དཔེར་ན་གདན་ས་ཁག་ཆ་མཚོན་པ་ཡིན་ན་ང་ཚོ་མ་ཡོང་བོད་ནས་བཙན་བྱོལ་མ་ཡོང་པའི་གོང་ལ་དཀའ་ལས་ཁག་པོ་ཆགས་འདུག་གྲྭ་རྒྱུན་མེད་པ་ཅིག་གཞིས་ཆགས་ནང་ལོགས་ལ་མི་ཚང་སོ་སོ་ལ་རླུང་འགྲོ་དགོས། དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཚང་མ་འགྱུར་བ་ཐེབས་བྱས་ནས་ད་གདན་ས་ཁག་ནང་ལོགས་ལ་དགེ་འདུན་པ་སྟོང་ཕྲག་སྟོང་ཕྲག་ཅིག་དགེ་བཤེས་པ་ལོ་རེ་རེ་ལ་བརྒྱ་ཕྲག་བརྒྱ་ཕྲག་ཐོན་ཅིག་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་བརྒྱ་ཕྲག་སྟོང་ཕྲག་འདུག་ཟེར་བྱས་ནས་ཐོན་སྐྱེད་དུ་མ་སོང་ན་བསྐྲུན་ཐུབ་ཡ་དེ་ཡང་སྐུ་མདུན་གྱི་སྲིད་ཇུས་གཅིག་གི་འབྲས་བུ་དེ་ཆགས་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་འདྲ་འདྲ་བོ་ཞིག་ལངས་འོང་། ལགས་སོ་རིན་པོ་ཆེ། ད་དེ་རིང་ཡང་དུས་ཚོད་ཀྱི་ཆ་ནས་ང་ཚོ་གླེང་མོལ་ཞུ་མཚམས་དེ་ད་བཞག་གི་ཡིན། ཨ་ནི་གཙོ་བོ་རིན་པོ་ཆེ་ཡང་མ་འོངས་པ་བཀའ་འདྲི་ཞུ་བའི་གོ་སྐབས་འདི་གནང་ཡ་རེ་བ་ཞུ་གི་ཡིན། ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་སྒེར་དྲུང་ཆེ་ཡང་ད་རིན་པོ་ཆེ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ།